བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་དེ་རིང་ང་བརྙན་ཐུང་འདི་ང་འདི་གར་བཟོ་དགོས་སོང་། ཀར་ཌི་ག་ལ་ཡ། ཨ་ནི་ང་ཡང་ནམ་རྒྱུན་དུས་ཚོད་སྟོང་པ་ལ་ཀར་ཌི་འདྲ་ཅིག་བཟོ་ཡ་ཡང་དགའ་པོ་དཔེ་ཡོད་ར། ཨ་ནི་འདི་ཚང་མ་ང་རང་གི་ཧེན་ཌི་མེཌ་རེད། ང་རང་རང་གིས་བཟོས་ཀྱི་ཡོད་ཡ། ཀར་ཌི་དང་ཀར་ཌི་གང་བྱུང་མང་བྱུང་ག་བཟོས་ཡོད་ཡ། བར་ཐ་ཌེ་ཀར་ཌི། ཨ་ནི་ཁྲི་སི་མཱས་ཀར་ཌི། ནིའུ་ཡར་ཀར་ཌི། ཊི་ཆར་སི་ཌེ་ཀར་ཌི། གང་བྱུང་མང་བྱུང་བཟོས་ཡོད། ཨ་ནི་ཡོང་དེ་གི་ད་ད་ལན་ད་ཁྲི་སི་མཱས་ད་རྩ་ལ་སླེབས་འགྲོ་འདུག་ཨ་ནི་ཡང་པོ་སི་ཊི་བྱེད་ན་ལེཊ་ཆགས་འགྲོ་ར། ཨ་འདི་བྱེད་བསམ་པ་ར། ཨ་ནི་ཡིན་ནའི་ང་ཡང་བཟོས་ནས་བཞག་གི་ཡ། ཀར་ཌི་ཁ་ཤས་ཅིག་ད་ངེད་ཀྱིས་ད་རོགས་པ་དེ་ཚོ་ལ་ཕར་ཞུ་གི་ཡོད་འགྲོ། ཡང་མིན་ན་ཁ་ཤས་ལ་བཙོང་གི་ཡོད་འགྲོ་བྱས་ནས་ཁ་ཤས་རྫོགས་ཟེར་ར། ད་དུང་ཡང་ཀ་ལེག་ཤན་བྱས་ནས་བཞག་གི་ཡ། ཀར་ཌི་མང་པོ་བཞག་གི་ཡོད། ཨ་འདི་ད་མེ་རི་ཁྲི་སི་མཱས་ལབ་ན་ད་དེ་སི་ནོ་མེན་ད། སི་ནོ་མེན་སྙིང་རྗེ་མོ་འདི། འདི་ཡ་སྤྲིན་པའི་གི་འདི་བྱས་བྱས་ནས་བཟོས་པ། སི་ནོ་མེན་འདྲ་བོ་དང་། ཨ་ནི་ཁྲི་སི་མཱས་ཊི་རི་དེ་དང་དེ་འདྲའི་སྒང་ལ་ཡ་སྤྲིན་པའི་འདྲ་བོ་སྦྱར་གྱི་ཡ། ཨ་འདི་འདྲ་བོ་འདི་ཚང་མ་ང་རང་རང་གིས་བཟོས་ཀྱི་ཡོད། ལག་པ་གིས་ར། ཡུ་ཊུབ་དང་ཡང་སྙིང་རྗེ་མོ་དེ་འདྲ་བཟོས་ནས་སྟོན་གི་ད། ཨ་ནི་འོ་དེ་འདྲའི་ལྟ་ནས་བཟོས་ཀྱི་ཡ། ཨ་ནི་ཁྱོད་ཚོ་ད་རྗེས་མ་ཡང་སྦྱིན་བདག་གི་སྦྱིན་བདག་ལ་ཡང་ཁྲི་སི་མཱས་ཀར་ཌི་དེ་འདྲ་བསྐུར་དགོས་ཡོད་ཁྱེར་ཤོག་འགྲོ་ལབ་ན། ཨ་ནི་འོ་དེ་དུས་ཡང་ང་དེ་འདྲ་མང་པོ་བཟོས་ནས་བཞག་གི་ཡོད། ཨ་ནི་ཁྱེད་རང་ཚོ་གལ་སྲིད་རྗེས་མ་ཁྲི་སི་མཱས་ཀར་ཌི་འགྲོ་ཉོ་དགོས་ན་ང་ཚོ་ལ་ཉོ་ཡ་ཡོད་ཟེར་ནས། ང་དེ་རིང་བརྙན་ཐུང་འདི་འདི་རང་ཆེད་དུ་ཡིན་ཡ། ཨེཌ་ཝར་ཊའིཛ་རང་ཆེད་དུ་ཡིན། ང་འདི་བཟོ་གི་ཡོད་ལབ་ཡ། ད་ཊི་ཆར་སི་ཌེ་དེ་ཚོ་ད་དཀའ་ལས་ཁག་པོ་རེད། ད་དེ་བ་ལ་ཞེ་དྲག་ཀར་ཌི་དེ་འདྲ་བཏང་མཁན་མི་འདུག་ཨ། ཡིན་ན་བས་ང་རང་བཟོ་ཡ་དགའ་བོ་ཡོད་ར། གང་བྱུང་མང་བྱུང་བཟོས་ནས་བཞག་གི་ཡོད། མང་ཆེ་ད་ང་ཁྲི་སི་མཱས་རང་ག་ཅིག་བཟོ་གི་ཡོད། དེ་བ་ལ་ཡང་སྦྱིན་བདག་ཡི་གེ་བྲིས་དུས་བསམ་པ་ཡིན་ཅེ་ཡང་ཀར་ཌི་འགྲོ་འདྲ་དཀའ་ལས་ཁག་པོ་ད། སྦྱིན་བདག་ཡིན་ན་བས་ཡང་ཧེན་ཌི་མེཌ་དེ་ཚོ་ལ་དཔེ་དགའ་བོ་བྱེད་ད། ད་ལྟ་ང་རང་ཨ་ཅག་གི་ཨ་ཅག་ཕ་གི་རང་ལ་ཡོད་ར། ཨ་ཅག་ཁོང་ཚོ་ཕ་གི་བསྡད་དུས་བསམ་པ་ཨ་ནི་ཁོང་ཚོའི་གི་ཡང་འདི་དོ། སོ་སོ་རང་གི་ཧར་ཌི་ཝོག་བྱེད་རྒྱུ་གི་ཅ་ལག་འབྲེལ་བ་ཡོད་རྒྱུ་དེ་འདྲ་ལ་དགའ་སྣང་མང་བྱེད་དུ་ཡ། དེང་སང་གོང་ཁེ་བོ་ལ་ཡོད་ད་ཡོད་རེད། ཕྱི་ལོགས་ར་རུ་ར། མང་ཆེ་ཁོང་ཚོའི་གི་པི་རིན་ཊི་འགྲོ་དང་ཨ་འདྲ་འགྲོ་བཞིན་དུས་བསམ་པ་དེ་ལས་ཀ་དུམ་བདེ་བོ་འགྲོ་འདྲ་ཡིན་དུས་གོང་ཡང་ཁེ་བོ་རེད་དོ། དེ་ཡང་ང་བཟོས་དུས་བསམ་པ་དུས་ཚོད་བཏོན་བྱས་ད་བ་ཊར་ཕ་ལའི། དུས་ཚོད་གཅིག་ལྟོས། འདི་ག་ལ་རྒྱུ་ཆ་འདི་ཚོ་དཔེ་ཉོས་ཆོག་ད། རྒྱུ་ཆ་ཡང་མང་པོ་ཉོས་ཡོད་ང་རང་དཔེ། ད། དེ་ད། ཨ་ནི་ཁྲི་སི་མཱས་ཊི་རི་ག་ལ་ཡང་སི་ཊར་དེ་འདྲ་རྒྱག་ར། འོ་དེ་འདྲ་འགྲོ་ད། ཨ་ནི་པེ་པར་ར། ཀ་ལར་པེ་པར་དེ་ཚོ་ཡང་ང་ཉོས་ཡ་ཨོན་ལའིན། ཨ་འདི་བྱེད་དུས་བསམ་པ་ཨ་ནི་ག་ཚོད་མི་ཅིག་ཉོས་དགོས་ཡོད། ངས་འདི་སི་ཊེ་ཤ་ནེ་རི་བོག་སི་རེད་ར་དེ། འདི་བོག་སི་ད། ངའི་སི་ཊེ་ཤ་ནེ་རི་བོག་སི། དེ་བོ་ལ་ར་ད་ང་གང་བྱུང་མང་བྱུང་བླུགས་ཡ། ཀ་ལར་པེ་པར་དེ་ཚོ་རུ་ད་ཨ་ནི། ཀར་ཌི་བཟོས་ཚར་སྐྱོ་དེ་ཚོ་ད་ཉར་ཡ་འགྲོ་ད། ད་གང་བྱུང་མང་བྱུང་བླུགས་ཡོད་ར་དེ་ལ། ཨ་ནི་དེ་ནང་བླུགས། ཀར་ཌི་གང་བྱུང་མང་བྱུང་བཟོ་ཡ་དགའ་བོ་ཡོད། ཨ་ནི་ཁྱེད་རང་ཚོ་རྗེས་ལ་གལ་སྲིད་ཀར་ཌི་ཉོ་ཡ་འགྲོ་ཉོ་དགོས་འདུག་བསམ་བསམ་བྱུང་ན་ཨ་ནི་ང་ལ་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་ང་ཀར་ཌི་དེ་ཚོ་བཙོང་གི་ཡོད་ལབ་ར། ཨ་ནི། ངས་ཅིག་འདི་ནང་ལ་བི་ཌི་ཡོ་འདི་འདི་ཨབ་ལོཌ་བྱེད་བཞག་ར། ཨ་ནི་འདི་བ་ལ་ཀོ་མེན་ཊི་བྲིས་ད་ར། ཁྱེད་ཚོ་གིས་ཁྱེད་རང་ཚོ་ལ་དགོས་ཡ་འགྲོ་ད་ཡང་ཅིག་སྐད་ཆ་ཞིག་དྲིས་ལབ་འོས་ན་ང་བ་ལ་ཀོ་མེན་ཊི་ནང་ལ་བྲིས་རོགས་བྱེད། ང་དེ་རིགས་ད་ནི་ང་ལན་རྒྱག་གི་ར། ཨ་ནི་ཡིན་ནའི་ངེད་ཀྱི་ཀར་ཌི་འདི་ཚོ་ལ་ར་གོང་ཚད་ཏིས་ལོགས་ཀ་ལོགས་ཀ་ཡོད་ཡ། ཨ་ནི་གོང་ཚད་ག་ལ་ན། ཁ་ཤས་ཡང་ཀར་ཌི་སིམ་པལ་ལས་སླ་བོ་འགྲོ་འདུག་བསམ་ན་ཡང་འདི་པ་ཡི་གི་གོང་ཅིག་བཞག་ཡོད་ར། ཡང་ཀར་ཌི་ཁ་ཤས་ར་ཏིས་དུས་ཚོད་མང་པོ་འགྲོ་ཡ་འགྲོ་དང་ཡང་ན་འདི་ག་ལ་མེ་ཊི་རི་ཡལ་མང་པོ་ཡུས་བྱས་འགྲོ་འདི་དང་ཨ་འདི་འགྲོ་འདི་ན་ཡང་ང་ཏིས་གོང་ཏིས་ཡར་རྒྱག་གི་ཡོད་ར། གོང་ལོགས་ཀ་ལོགས་ཀ་ཡིན་ར། ཨ་ནི་འོ་འདི་འདྲ་བྱས་ནི་ཚང་མ་ག་ལ་ང་རང་བཟོས་ཚར་བ་དང་ཞ་སྨྱུག་གི་པ་རའི་སི་དེ་ག་ལ་ཁྱོད་ནི་ཞ་སྨྱུག་གི་འདི་བཞིན་པ་རའི་སི་བྲིས་ཤིག་ཨ་ནི་རྗེས་ལ་ཡང་ཨི་རེ་ཟར་གྱི་སུབ་ཡ་ཡོད་ར། འོ་འདི་འདྲ་བྱས། ཨ་ནི་ངས་དེ་ཚོ་ནང་ལོགས་ལ་ར་འདི་བྱེད་ཀྱི་ཡོད། ཤོག་གུ། ཤོག་གུ་དཀར་པོ་བླུགས་ནས་བཞག་གི་ཡོད་ར། ཨ་ནི་འོ་འདི་ལ་ཡི་གེ་བྲིས་ས། སྦྱིན་བདག་ལ་ཡང་ཀར་ཌི་གཅིག་པུ་ག་ལ་Merry Christmas ལབ་བྲིས། ཨ་ནི། To the sponsor བྲིས། ཡང་བ་ལ་from སོ་སོ་མིང་བྲིས། ཨ་ནི་Merry Christmas ལབ་གཅིག་པུ་བྲིས་བཞག་ན་ཡང་འདི་ཏག་ཏག་དེ་ཡིན་མི་འདུག་འདི་བྱས་ནས་ཨ་ནི་ངེད་ཀྱི་ཡི་གེ་བྲིས་ཡས་ཆེད་དུ་ར་ནང་ལོགས་ལ་ཤོག་གུ་འདི་བཞག་གི་ཡོད་ར། འདི་ནང་ལོགས་ཡི་གེ་བྲིས་ས། ཨ་ནི་འོ་ཁ་ཤས་ཡང་ཡི་གེ་བྲིས་ཡས་ལ་དཀའ་ངལ་ཡོད་མཁན་ཡོད་ར། དེ་བ་ལ་ཨ་འདི་བྱེད་དུས་བསམ་པ་ཨ་ནི་ང་ལ་ཡང་ཁ་སང་དུ་ཟུར་དུ་ང་ལ་འབྲེལ་བ་བྱེད་ན་ངས་ཡི་གེ་དཔེ་བྲིས་རོགས་བྱེད་ཀྱི་ཡོད་ར། ཨ་ནི་ཡིན་ན་ཡང་ཡི་གེ་བྲིས་དུས་བསམ་པ་སོ་སོ་སྤུ་གུ་གི་སྤུ་གུ་ག་བྱེད་ན་སྤུ་གུ་གི་མིང་དང་ཨ་ནི་སློབ་གྲྭ་ག་བ་ཡིན་མེད་བརྗོད་ར། ཁུངས་འདི་དང་འཛིན་གྲྭ་ག་ཚོད་ཡོད་མེད་འདི་གསུམ་འདི་ད་ང་ལབ་ར། འདི་ང་ལབ་ན་ཨ་ནི་ངས་གཞན་པ་འདི་ཚོ་ནམ་རྒྱུན་ད་ཝིཤ་བྱེད་སྟངས་བྱེད་ར། འོ་དེ་འདྲའི་འདྲ་བོ་བྱེད། ནམ་རྒྱུན་ཌེ་ལི་རུ་ཊིན་ད་མི་ཚང་མ་འདྲ་བོ་འདྲ་བོ་རེད་ད། ཨ་ནི་འོ་དེ་ཚོ་ཚང་མ་ང་རང་གིས་བྲིས་བཞག་གི་ཡོད་ར། བྲིས་འགྲོ་བྱེད་ཀྱི་ཡོད། འོ་འདི་འདྲས་ཡིན། ཨ་ནི། གལ་སྲིད་ཀར་ཉོ་དགོས་ཡོད་ན་ང་རྩ་ལ་ཕེབས་ཤོག་ལབ་ཡ། ང་བ་ལ་ཀ་མེན་ནང་ལ་ང་ལ་ཡི་གེ་བྲིས་ད་ར། ཨ་ནི་ངས་ལམ་སང་ལན་རྒྱག་ཡོང་གོ། འདི་ད་བ་ཊར་ཕ་ལའི་སྙིང་རྗེ་མོ་འདི་བ་ཊར་ཕ་ལའི། ལས་ར། བ་ཊར་ཕ་ལའི་རེད་ར། འདི་ལ་ངས་མང་ཆེ་ར་སྟོང་པ་བཞག་ཤོད། དེ་ལ་ཡང་མིན་ན་ཧེ་པི་བར་ཐ་ཌེ་སོ་སོ་བྲིས་ན་འགྲིག་རེད། ཧེ་པི་ནིའུ་ཡར་བྲིས་ན་འགྲིག་ད་ར། ཧེ་པི་ཊི་ཅར་སི་ཌེ་བྲིས་ན་ཡང་འགྲིག་རེད། འོ་བྱས་ན་ངས་ཀྱི་མང་པོ་ཞིག་ལ་ཁྱེད་རང་ཚོ་ལ་ཆོའི་སི་བྱས་ཤོད་ད་ར། སྟོང་པ་བཞག་ཤོད་ཡོད། དེ་འདྲའི་འགྲོ་ཡིན་ན་ཡང་ཧེ་པི་བར་ཐ་ཌེ་འགྲོ་བྲིས་ན་ཡང་འདི་ནང་ལོགས་ལ་པག་སི་པག་སི་སོ་སོ་གིས་བྲིས་ར། ཡང་ན་ང་ལ་བྲིས་རོགས་བྱེད་ལབ་ན་ངས་བྲིས་ར། དེ་ལ་བྲིས། ཨ་ནི། འདི་ནང་ལོགས་འདི་ལ་ཡི་གེ་བྲིས་ས་སྟོང་པ་ཡོད་ར། ཨ་ནི་འོ་འདི་ལ་སོ་སོ་ཡི་གེ་ག་ཚོད་བྲིས་དགོས་ན་བྲིས་ར། ཨ་འདྲའི་འགྲོ་བྱས་ནས་ངས་བཞག་གི་ཡོད། འདི། ལབ་ད་ད། སྙིང་རྗེ་མོ་འདི། ལོགས་ཀ་རུ་ཤི་ད། ཨ་ནི་འོ་འདི་རེད། ཨ་ནི་དུ་བ་ཅིག་ངས་འདི་སི་ནོ་མེན། སྙིང་རྗེ་མོ་ད། ངས་འདི་ལྟོས་ཡིན་བསམས། འདི་ར། སྤྲིན་པས་ཀྱི་སྦྱར་ནས་བཟོས་ཀྱི་ཡོད་ང་འདི་ཚང་མ། སྙིང་རྗེ་མོ་ད། དུས་ཚོད་སྟོང་པ་ལ་ཡང་མཚམས་མཚམས་ཀར་བཟོས་ཡོད་ར། མཚམས་མཚམས་ང་རང་གཞས་རོ་འཁྲབ་ཀྱི་ཡོད་ར། ཨ་ནི་ནང་ལས་ཀ་རོ་བྱེད་བྱེད་ར། འདི་བཞིན་དུས་ཚོད་ཚང་མ་རྫོགས་ཀྱི་འདུག་ཡ། ཨ་ནི་དེ་འདྲ་རོ་རེད། ད་ངས་ཇི་ལྟར་ལ་ར། པར་ཀར་ཚང་མ་མཉམ་དུ་ཡོད་རྒྱུ་ཅིག་པར་ཅིག་རྒྱག་ནས་པར་ནི་བཞག་ཡོད་ར་ངས། སི་དེ། དེ་སྙིང་རྗེ་མོ་འདི། བ་ཊར་ཕ་ལའི། ཤོག་གུ་ག་ཚོད་གཏུབ་ཤག་ཤོག་གུ་སྣ་ཁ་མ་འདྲ་བཞི་གཏུབ་འདུག་ཨ། ཨ་ཅེ་ར་ང་རང་དེ་འདྲ་རུ་དགའ་བོ་ཡོད་ར། སྙིང་རྗེ་མོ་མཐོང་གི་འདུག་ཡ། རྗེས་ལ་འདི་བེད་ཙག་གི་ཡི་གོ་ན་ལུ་ཏུ་ར་ལེབ་ལེབ་བྱས་ར། རྗེས་ལ་ར་འདྲེ་འགྲོ་ཤི་ད་ར་ཏི་ཤོག་པ་ཡར་བླངས་ད་ར། ཨ་ནི་སྙིང་རྗེ་མོ་འགྲོ་ཤི་མཐོང་གི་རེད་ཡ། ད་འདི་ཡང་ནང་ལོགས་ལ་ཡི་གེ་བྲིས་ས་ཡོད་ར་ད་ལོ། ཡི་གེ་བྲིས་ས་ད་ཕལ་ཆེར་ནང་ལོགས་ལ་ཡི་གེ་བྲིས་ས་བཞག་ཡོད་ར། ད། འདི། ཨ་ནི་hope you all will like it ལབ་ར། ཨ་ནི་ཡིན། དེ་ཙམ་ཡིན། ཨ་ནི་ང་རང་གི་དེ་རིང་བརྙན་ཐུང་འདི་གཙོ་བོ་དེ་ང་རང་གི་ཀར་དེ་ཚོ་ཨེཌ་ཝར་ཊའིཛ་བྱེད་ཆེད་དུ་ཡིན་ར། ང་ཀར་དེ་ཚོ་བཙོང་གི་ཡོད་ཟེར་ལབ་ནི་ཡ། ཨ་ནི་ཁྱེད་རང་ཚོ་སྣང་བ་མ་འགྲོ་ན་གཡུག་བཞག་ན་ར། ཨ་ནི་སྣང་བ་འགྲོ་ན་ཨ་ནི་ང་ཅི་བི་ཌི་ཡོ་འདི་བ་ལ་ཀ་མེན་བྱ་རོགས་གྱིས། ང་འོ་དེ་ལ་ངས་ལན་རྒྱག་ར། ཨོ་ཡ། ཨ་ནི་ཚང་མ་ལོ་ཨ་ནི་རྒྱབ་སྐྱོར་ཡག་པོ་བྱེད་ཀྱི་འདུག་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན་ར། ཨོ་དེ་ཡིན། ཨོ་ཡ། ཨ་ནི་ཡང་རྗེས་ལ་བི་ཌི་ཡོ་གཞན་པ་འགྲོ་འདྲེས། བཟོ་ཡ་ར་ན་ཡང་ང་བཟོ་ཡ་ཡ། ཡ་ཡ། ཨ་ནི་དེ་ཙམ་ཡིན། ཐུགས་རྗེ་གནང་།